བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་ཡེ་ཤེས་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་དེ་རིང་ཁོང་ཚོ་ཚང་མ་ཞལ་འདོན་འགྲོ་སོང་། ང་ཚོ་ཞལ་འདོན་གཉིས་ཁེལ་འདུག་ང་དང་བསྟན་ཆོས་དབྱངས་ང་གཉིས་ནང་ལ་བསྡད་ཡོད། བསྟན་ཆོས་དབྱངས་ད་ལྟ་རང་གཉིད་ཁུག་སོང་། ཨ་ནི་ཁོ་སུ་དེ་ཉལ་བཞག་ཡིན་པ། ད་གིན་ང་བརྙན་ཐུང་བཟོ་ཡས་ཀྱི་ཐབས་ཤེས་ཡོད་བཏང་ཡིན་ད་ར། ཁོ་ཨ་ནི་བཟོས་མ་བཅུག་ནས་ང་ལ་ཡོད། ཕར་འདི་བྱེད་ཚུར་འདི་ཕར་འགྲོ་ཚུར་འགྲོ་ཨ་ནི་ཡང་མིག་མ་ལྟ་ནས་འདྲ་མ་འདྲ་ཁ་ལ་ཟ་གི་འདུག་ཡ། འོ་དེ་ད་ཁོ་ད་གིན་ང་གཉིད་བཟོས་ཐབས་ཤེས་ཤིག་བཏང་ཡིན་ད། ཁོ་ཁ་ལག་སྤྲད་བྱས་ནས་ཡོད། གཉིད་ཁུག་མ་སོང་། ཡང་ང་བརྙན་ཐུང་བཟོས་སྡོད་ར། ཡང་ཁོ་གཉིད་བྲོ་ནས་པང་ཁ་ནང་འཛུལ་སླེབས་བྱས་སོང་། ཨ་ནི་འོ་མ་ཞིག་སྤྲད་ཡིན་ད། ད་ཁོ་གཉིད་ཁུག་སོང་དེ་ཉལ་བཞག་ཡོད། ཁོ་རང་རླུང་བུ་བསིལ་བོ་བ་ལ། རླུང་འཁོར་བཏང་ཡོད་མ་རེད། སྒེའུ་ཁུང་ཕྱེ་ཡོད་ར། འོ་དེ་རླུང་བུ་བསིལ་བོ་སླེབས་འདུག་འོ་དེ་ནི་ང་གཞི་ནས་ད་ལྷོད་ལྷོད་བྱས་ནས་བརྙན་ཐུང་ཞིག་བཟོས་ར་སོང་། ད་ཁ་སང་ཉི་མ་ད་ག་ཚོད་ཕྱིན་ན་བཞི་ལྔ། ཨ་ནི་ཡུ་ཊུབ་ནང་དམིགས་བསལ་གྱི་ད་བརྙན་ཐུང་འདྲ་བོ་གང་བླུག་ཡས་རག་མ་སོང་། ཨ་ནི་ང་ཚོ་གཞིས་ཆགས་ལ་ད་ཏོག་ཙམ་བྲེལ་བ་འཚུབ་འཚུབ་འདྲ་བོ་ཆགས་སོང་། ཁ་སང་ནས་ང་ཚོ་ཨོ་རི་ས་ནས་ད་འཇིགས་མེད་རིན་པོ་ཆེ་ལགས་ང་ཚོ་གཞིས་ཆགས་ལ་ཕེབས་ཡོད་རེད། ད་བླ་མ་ཆེ་ནོར་དགོན་པ་ལ། ཨ་ནི་འོ་དེ་ང་ཚོ་གཟའ་པ་སངས་སྤེན་པ་ཉི་མ་ཟླ་བ་ལ་ཉི་མ་བཞི་རིང་ལ་ཨ་ནི་ང་ཚོ་ལ་བཀའ་དབང་གནང་སོང་། ཉི་མ་གསུམ་དེ་ཨ་ནི་ཕ་གི་བླ་མ་ཆེ་ནོར་དགོན་པ་རང་ལ་བྱས། ཉི་མ་གཅིག་དེ་ཁ་སང་གཟའ་ཉི་མ་དེ་རེད། གཟའ་ཉི་མ་ལ་ཨ་ནི་མི་མང་ཚོགས་ཁང་ལ་ང་ཚོ་ཚེ་དབང་ཚེ་སྒྲུབ་གནང་ས། འོ་དེ་བྱས་ནས་ཨ་ནི་ཁ་སང་གཟའ་ཟླ་བ་ཉི་མ་དེ་ལ་ཉིན་མཐའ་མ་དེ་རེད། དེ་རིང་ད་གཟའ་མིག་དམར་རོ། ཨ་ནི་འདི་གི་ད་དེ་རིང་ང་ད་དབང་དང་གང་དམིགས་བསལ་ཡོད་མ་རེད། ཨ་ནི་ང་གཞི་ནས་བརྙན་ཐུང་ཞིག་བཟོས་ར། ད་ཁ་སང་ནས་བྲེལ་བ་འཚུབ་འཚུབ་རོ། ཞོགས་ཀས་ནས་ཡར་སྔ་པོ་ཡར་ལངས། ཨ་ནི་དབང་ལ་ཡར་འགྲོ། ཕ་གི་ཁ་ལག་ཉིན་གུང་ཁ་ལག་དང་ཚང་མ་ཕ་གི་དགོན་པ་ནས་གྲ་སྒྲིག་འདུག་ཨ་ནི་ཕ་གི་ལ་ཁ་ལག་ཟ་མར་སླེབས། ཨ་ནི་མར་སླེབས་རོགས་ཡང་བསྟན་ཆོས་དབྱངས་གཟུགས་པོ་བཀྲུས། དེ་བཞིན་དུ་དུས་ཚོད་ཁ་ལོ་མགོ་འཁོར་ནས་ཡོད། དུས་ཚོད་ལམ་སང་ག་འདྲ་འགྲོ་ཡ་ཧ་གོ་མ་སོང་ཡོད། འོ་དེ་ད་ཨ་ཅག་ཁོང་ཚོ་ཡིས་ད་དེ་རིང་བརྙན་ཐུང་འདི་གང་སླེབས་མི་འདུག་དེང་སང་ག་ཅི་རེད་ལབ་ཡ་ཇོ། ད་བརྙན་ཐུང་བཟོས་ཡོད་ལབ་ཡ་ཇོ། ང་བཟོས་ཡིན་བཟོས་ཡིན་ལབ་ནི་ར་ཡ། དེ་རིང་བཟོས་དེ་རིང་བཟོས་ལབ་ར་ཡ། ནག་ཁུང་ཆ་ཕྱི་པོ་ཆ་རུ་འདུག་ར། ང་བཟོས་ར་ཡོང་འདུག་ར། ཨ་ནི་ད་འོ་དེ་འདྲ་བྱས་ར། ཁ་སང་ནས་ད་བཀའ་དབང་བྱས་དཔེ་ཡག་པོ་དཔེ་ཡག་པོ་བྱུང་སོང་། ང་ཚོ་ཉི་མ་བཞིའི་རིང་ལ་ཐུག་དུས་བཀའ་དབང་ཞུ་ཡས་རག་ས་ཡག་པོ་དཔེ་བྱུང་སོང་། ད་ཨོ་རི་ས་ནས་འཇིགས་མེད་རིན་པོ་ཆེ་ལགས་ཕེབས་ཡོད་ར། འོ་དེ་འདྲ་བྱས་ད། ཨ་ནི་དགོང་དག་འདྲ་བོ་ཆ་བཞག་ན་ར། ད་ང་ག་སོ་རེད། ཆུ་ཚོད་5་པ་ཡོལ་ནས་བྱས་ནས་7་དང་ཕྱེད་ཀ་བར་དུ་ལ་ད་ཉི་མ་རྟག་པར་རེ་བཞིན་ང་ཡ་གཞས་བསླབ་ག་འགྲོ་གི་ཡོད། གཞས་དང་རོལ་ཆ་ད་ག་པར་འགྲོ་གི་ཡོད་ལབ་ན། འགྲོ་ས་ས་ཆ་དེ་ལ་ང་ཚོ་གཞིས་ཆགས་ལ་ད་ལྟ་རོལ་དབྱངས་རུ་ཁག་ལབ་ནས་ཚོགས་པ་ཅིག་ཡོད་རེད། སྤྱིར་བཏང་ད་ངེད་ཀྱིས་འདིའི་སྒང་ལ་སྔོན་མ་ཐེངས་གཅིག་བརྙན་ཐུང་བཟོས་ཚར་བ་ཡིན། རྣམ་པ་ཚོ་དྲན་གྱི་ཡོད་ན་མེད་ན་གང་ཤེས། ད་ལྟ་རོལ་དབྱངས་རུ་ཁག་ལབ་ནས་ཡོད་རེད། ང་ཚོ་གཞིས་ཆགས་ལ་རོལ་དབྱངས་ཚོགས་པ་ཅིག་ཡོད་རེད། འདི་ནང་ལ་རྒན་གཞོན་བར་གསུམ་སུ་འཛུལ་གྱི་ཡིན་ན་འགྲིག་གི་རེད། ད་དེ་ལ་སོ་སོས་ཀྱིས་ད་རོལ་ཆ་སྦྱང་ཡ་ཡིན་ན་རེད། ད་ནང་མ་སྟོད་གཞས་བྱས་གཞས་ད་ག་རེ་སྦྱང་ཡ་ཡིན་ན་གི་ཊར་དང་པི་ཨ་ནོ་ད་བྱས་ནས་ད་རོལ་ཆ་ཡོད་རེད། འདྲ་མིན་སྣ་ཚོགས་ཤིག་ཨ་ནི་འོ་དེ་སོ་སོ་ད་ག་དུས་སོ་སོས་སྦྱང་ན་འདོད་པ་རེད་ཡོད། འོ་དེ་ཚོགས་པ་དེ་ཨ་ནི། ད་དེ་ལ་ང་ཁ་སང་ནས་ད་རོལ་དབྱངས་རུ་ཁག་གི་རྒན་ལགས་ཡོད་རེད་བ། གཙོ་བོ་རྒན་ལགས་ཨ་ནི་ང་ལ་ཡོང་རོགས་བྱེད་ལབ་སོང་། ཨ་འདི་སློབ་ཁྲིད་བྱེད་ག་ཆེ་ད་ཕ་གི་ལ། ཨ་ནི་ང་ཁ་སང་ནས་ད་དུས་ཚོད་ཁོམ་མ་སོང་རོ། ང་སྦེལ་ཀོབ་ཡར་འགྲོ་མར་འགྲོ་བྱས་ནས་རོ། ཨ་ནི་ཡང་གཅིག་དེ་ཁྱུག་ཉི་མ་གཉིས་དེ་མར་སླེབས་བྱས་ཡང་ཉི་མ་གཉིས་བསླབ། ཡང་དེ་ནས་ཡང་ཕར་འགྲོ་ཚུར་འགྲོ་བྱས་ན་ཡང་ད་ཏག་ཏག་ཅིག་དེ་སྔོན་ད་གལ་སྲིད་ང་སློབ་ཁྲིད་བྱེད་འགོ་བཙུགས་པ་ཡིན་ན་ཡང་ཁོ་མཐུད་མཐུད་རོ་ཅིག་བྱས་ན་ཡང་ཡག་པོ་འདུག་ཡ། ཨ་ནི་ཕན་ཚུན་གཉིས་ཀ་ལ་ཕན་གྱི་རོ། ཤེས་ཡང་ང་སླེབས་ཉི་མ་གཉིས་བསླབ་ཡང་ང་ཕར་འགྲོ་བྱས་ན་ཡང་ཆོས་མི་འདུག་ཡ། ཨ་ནི་འོ་དེ་ཡིན་ད་ང་ཁ་སང་ནས་དུས་ཚོད་འགྲོ་ཤི་མ་ཁོམ་བྱས། ད་དེ་སྔོན་བདུན་ཕྲག་གཉིས་འགྲོ་སོང་། ང་དེ་གཉིས་ཀྱི་ངའི་གཟའ་ཉི་མ་དེ་ནས་བྱས་ནས་ནི་ང་བསླབ་པའི་འགོ་བཙུགས་ཡིན་པ། དེ་ནས་བྱས་ནས་ང་གཞིས་ཆགས་ལ་བསྡད་ཀྱི་ཡིན། ཕ་གི་ལ་ཡ་རུ་ཁག་ལ་ཡ་འགྲོ། ཨ་ནི་ཕ་གི་ལ་ད་རོལ་ཆ་འདི་གས་རེད་གཞས་ད་ག་རེ་བསླབ་པ་ཡོད་ན་ཚང་མ་འགོ་བཙུགས་ཡོད་གཟའ་ཉི་མ་ནས། སྔོན་ཆད་སྤྱིར་བཏང་ང་ད་འདི་སྒང་ལ་ད་རོལ་དབྱངས་རུ་ཁག་སྒང་ལ་ག་འདྲ་ག་འདྲ་ཡིན་མེད་དང་། ཨ་ནི་ད་ཅིག་མ་འོངས་པ་འཆར་གཞི་རུ་ག་འདྲ་འགྲོ་ཡོད་མེད་དེ་ཚོ་ཚང་མ་བརྙན་ཐུང་ཁ་སང་ཅིག་བཟོ་གི་ཡིན། ཨ་ནི་དེ་དུས་ཨ་ནི་ང་ཚོ་ད་དེ་དུས་སྐབས་སུ་ལ་ཤེས་དགོས་ར་ག་འདྲ་ཡིན་མེད་དེ། ད་ཁ་སང་ང་འོ་དེ་འདྲའི་རོ་བྱས་ནས་བྲེལ་བ་འཚུབ་འཚུབ་རོ་ཤ་ད་ཆུ་ཚོད་5་པ་ཡོད་ཟེར་ནས་ཡང་ང་འགྲོ་ཡ་ཡར་འགྲོ་ཡ་བྲེལ་ལ་རོ། ཨ་ནི་ང་བསྟན་ཆོས་དབྱངས་དེ་དུས་ནང་བཞག་བཞག་གི་ཡོད། གཟའ་ཉི་མ་ལ་ང་ཚོ་ཆུ་ཚོད་ད་10་པ་ནས་བྱས་ནས་སྦྱང་ཡ་འགོ་བཙུགས་གོ། དུས་ཚོད་ཏོག་ཙམ་མང་ང་འགོ་བཙུགས་གོ་རེད་ཡ། གང་ཡིན་ཟེར་ན་གཟའ་ཉི་མ་གུང་སེང་རོ། ཨ་ནི་ང་བསྟན་ཆོས་དབྱངས་ཡར་ཁྲིད་འགྲོ་གི་ཡོད། ཕ་གི་ལ་སློབ་ཁྲིད་བྱེད་ས་ལ་ཡར་ཁྲིད་འགྲོ་གི་ཡོད། ཨ་ནི་ཕ་གི་ལ་གང་ཡིན་དུས་ཚོད་མང་པོ་ཅིག་ཡང་ཁོ་ང་མེད་བསྡད་ན་ཡང་ཁོ་རྙོག་དྲ་བཤད་སྲིད་པ་ར། ཡང་འོ་དེ་ཡར་ལྟེམ་ཆ་བྱས་ནས་ཡར་ཁྲིད་འགྲོ་གི་ཡོད་ར། དེ་མ་གཏོགས་ཨ་ནི་གཟའ་ཟླ་བ་ནས་གཟའ་སྤེན་པ་བར་དུ་ལ་ཨ་ནི་ང་ཚོ་ཆུ་ཚོད་5་པ་ཡོལ་ནས་བྱས་ནས་ཨ་ནི་ཆུ་ཚོད་7་དང་ཕྱེད་ཀ་བར་དུ་ལ་ཨ་ནི་ཡར་སྦྱང་གོ་ར། དེ་དུས་ནང་བཞག་བཞག་ཡོད། ཁོ་ཡག་པོ་བསྡད་ཀྱི་རེད་ནང་ལ་ཡང་། ཨ་ནི་འོ་དེ་བྱས་ནས་ད་བྲེལ་བ་འཚུབ་འཚུབ་ཨ་ནི་མར་སླེབས་ར་ནག་ཁུང་ཆགས། ཨ་ནི་ཁ་ལག་ཟ་བྱེད་རོ། བརྙན་ཐུང་བཟོ་ཡ་གོ་བེད་བྱེད་འགྲོ་གི་འདུག་ཡ། འོ་དེ་འདྲ་རོ་ཆགས། ཨ་ནི་ཁ་སང་འདི་སྔོན་ལ་ད་ང་ཚོ་གཞིས་ཆགས་ལ་ལྷ་མོ་ཚོགས་པ་ཡང་ཡོད་རེད། ལྷ་མོ་ཚོགས་པ་ཨ་ནི་རྒན་ལགས་ཀྱིས་ཡང་ང་ལ་ཁ་པར་སླེབས་བྱས་ཕ་གི་ལྷ་མོ་ཚོགས་པ་ལ་ཡོང་རོགས་བྱེད་ལབ་ས་ཡ། ཨ་ནི་ང་ཐེངས་གཅིག་ཡར་འགྲོ་ཡིན། ཐེངས་གཅིག་འགྲོ་ཨ་ནི་ཁྱུག་ཙམ་བསྡད། དེ་དུས་ང་བསྟན་ཆོས་དབྱངས་ཁྲིད་མེད། ཁོང་ཚོ་ད་ལྟ་ཞོ་སྟོན་གྱི་འགྲོ་ཡ་བྱས་ནས་ཉི་མ་ཉིན་གང་ཅིག་སྦྱང་གི་འདུག་ཆུ་ཚོད་9་པ་ནས་ཕལ་ཆེར་ཡིན་ས་ཡོད། ཆུ་ཚོད་9་པ་ནས་ཆུ་ཚོད་4་པ་བར་དུ་སྦྱང་གི་ཡོད་ས་རེད། ཁོང་ཚོ་ད་ལྟ་ཞོ་སྟོན་འགྲོ་རིང་གི་འདུག་ཁོང་ཚོ། ཨ་ནི་འོ་འདི་གིས་ད་སྦྱོང་བརྡར་བྱེད་བཞག་ར་བྱེད་བསྡད་ཤག་ང་ལ་ཡོང་རོགས་བྱེད་ལབ་ས། ང་ཕ་གི་འགྲོ་ཕྱིན་ནས་ད་ད་ལྟ་དམིགས་བསལ་གྱི་ད་ཁོང་ཚོ་ཕ་གི་ལ་ཞོ་སྟོན་འགྲོ་བའི་བྲེལ་ལ་འདུག་ཨ་ནི་ང་ཁོང་ཚོ་དགོངས་པ་ཞུས་ཡིན་པ། ད་འདི་སྒང་ལ་ང་ཉི་མ་རྟག་པར་ཅིག་ཡར་མར་འགྲོ་བསྡད་པ་ན་རོ་ཡ། ཨ་ནི་སྦག་སྦག་དེ་ཁོམ་གྱི་མི་འདུག་ནང་ལ་སྦག་སྦག་ཨ་ནི་ཞལ་འདོན་འགྲོ་མཁན་ཡོད་རོ་ནང་ལ། ཨ་ནི་འོ་དེ་བྱས་ནས་ད་ཡང་ང་ཨ་ནི་གཅིག་ག་ལ་ང་ད་ལྟ་ཕྲུ་གུ་རྟག་པར་ཡར་ཁྲིད་བསྡད་ན་དེ་དཀའ་ལས་ཁག་པོ་འགྲོ་ཅིག་ཚོར་ཤེས་རོ། འདི་ག་ད་ལྟ་ཁོང་ཚོ་སྔོན་ལ་ཞོ་སྟོན་འདི་ཡར་ཕ་གི་ལ་སྟོན་ཚར་གི་རོ། དེ་ནས་ཞོ་སྟོན་མར་སླེབས་བྱས་ཨ་ནི་ང་ཡོང་གི་ཡིན་ལབ་ཡིན་པ། ཨ་ནི་འོ་དེ་འདྲའི་རོ་ཅིག་ང་ཚོ་སྐད་ཆ་རོ་བྱུང་སོང་། ད་ལྷ་མོ་ཚོགས་པ་ལ་རོ། ད་མི་ཡ་ད་ལྷ་མོ་ཚོགས་པ་ལ་ཡར་འགྲོ་གི་མེད། ཐེངས་གཉིས་ཤིག་ཡར་འགྲོ་ཡིན། དེ་ནས་ཉི་མ་རྟག་པར་འགྲོ་ལ་ནི་ཡ་ད་འདི་ངས་ནི་ཞུ་བ་ནི་ཞིག་རེད། འོ་དེ་རེད། ད་ཁོང་ཚོ་ཡར་ཞོ་སྟོན་ཚར་ནས་མར་སླེབས་རོ། ཨ་ནི་ང་ཡར་ལྷ་མོ་ཚོགས་པ་ལ་ཡར་འགྲོ་ཡ་ཡིན། ཨ་ནི་ང་ཚོ་སྐད་ཆ་རོ་བཤད་བཤད་རོ། འོ་དེ་ད་ད་ལྟ་ང་ད་ལྟའི་ཆ་ལ་ང་ད་ལྟ་རོལ་དབྱངས་རུ་ཁག་ལ་ཨ་ནི་ད་ལྟ་སློབ་ཁྲིད་བྱེད་བཞིན་པ་ཡིན། འོ་དེ་འདྲ་བཞིན་ད་དུས་ཚོད་ཚང་མ་ག་དུས་དུས་ཚོད་རྫོགས་ཀྱི་ཡོད་ཧ་ཡང་གོ་མི་འདུག་ར། དེའི་བར་དེ་ལ་བརྙན་ཐུང་ཞིག་བཟོ་དགོས་བཟོ་དགོས་བསམ་ར། དྲན་པ་བོར་བརྗེད་འགྲོ་འདུག་ཡ་མཚམས་མཚམས་ཡ། འོ་དེ་འདྲ་རོ་བཤད། ཨ་ནི་དུས་ཚོད་འདི་ག་འདྲས་འགྲོ་ཡོད་ཧ་མ་གོ། འདི་ག་ལ་ཕྲུ་གུ་ཡོད་ར། ལམ་སང་ཁོ་ར་འགྲོ་གི་འདུག་ར། བསྟན་ཆོས་མཉམ་དུ་ད་དེ་འདི་ག་དེང་སང་ཁོ་འགྲོའི་དུས་ཚོད་རེད་ད། ཕྲུ་གུ་ལ་དེ་འགྱུར་བ་འགྲོ་གི་འདུག་ཁོང་ཚོ་བྱེད་སྟངས་ཚོ་མང་ཆེ་ཚང་མ་སྔོན་མ་ཡིན་ན་ཁོ་པང་ཁ་ལ་བསྡད་ར། ཡིན་ད་ཁོ་བསྡད་དེ་ད་ཡོད་ཁྱེད་རང་ཚོ་ཧ་གོ་ཡོད་ཡ། པང་ཁ་དེ་ལ་དཔེ་ཁ་སྙན་པོ་བྱས་ནས་ཡག་པོ་བསྡད་ད། ད་ལྟ་ད་རོ་པང་ཁ་དེ་མར་ཤོར་ནས་ག་ག་ས་ལ་འགྲོ་གི་འདུག་ད་ཁ་སང་བཀའ་དབང་ཉི་མ་བཞི་ང་ཚོ་བཀའ་དབང་ཞུ་བར་འགྲོ་རོ། ཕ་གིར་འགྲོ་དུས་སྐབས་སུ་པང་ཁ་ལ་ཁྱོན་བདེ་རུ་མ་ཕྱིན་ནས་པང་ཁ་ལ་ཏིས་དེ་ནས་མགོ་འཐོམ་ས་ཞིག་དགོས་ཁོ་ལ། ཡང་མིན་ན་ཅིག་ཟ་ཡ་རོ་ཅིག་ཡང་མིན་ན་རྩེད་མོ་རྩེ་ཡ་རོ་ཅིག་ཡོད། ཁོ་མགོ་འཐོམ་ས་མེད་ན་ལམ་སང་ཤོར་འགྲོ་ནས་ཡོད། ཕ་གི་ལ་འགྲོ་ཕ་གི་ལ་མི་མང་ཆེ་ད་ཁོ་ངོ་ཤེས་ཀྱི་འདུག་བསྟན་ཆོས་ཡང་བསྟན་ཆོས་ཡང་ལ་ཁོ་ཡར་འགྲོ་ཕར་འགྲོ་ཚུར་འགྲོ་ཡ་ནི་སྟབས་ཡག་ནས་ཁོ་གནོད་སྐྱེལ་མི་འདུག་སྐད་རྒྱབ་ཨེ་འདྲས་ངུ་ཤ་རྒྱབ་ཨེ་འདྲས་གལ་བྱེད་མི་འདུག་ད་ཁོ་རང་གོ་ག་སར་འགྲོ་ར་རྩེད་མོ་རྩེ་བསྡད་འདུག་ཁོ་རང་འོ་དེ་ཡག་པོ་འདུག་ཅག་ད་ངུ་བྱས་སྐད་རྒྱབ་བྱས་ན་ཡང་འཚེར་པོ་འདུག་ཡ་མི་དཀྱིལ་མ་ལ། སྤྱིར་བཏང་ད་ཕྲུ་གུ་རེད། ང་ཚོ་གལ་ལས་ད་ཡོད་མ་རེད་དེ། ཡིན་ནའི་ཡང་ད་ཨེ་འདྲས་རོ་ཅིག་སོ་སོ་གང་བྱུང་དུས་ཡང་ཅིག་འཚེར་པོ་རོ་ཅིག་ཚོར་གི་འདུག་ཡ། ད་མི་བླ་མ་ཕ་ནས་རིན་པོ་ཆེ་བཀའ་དབང་གནང་དུས་རེད་ནི་ང་ཚོ་བཀའ་དབང་མི་མང་ཚང་མ་བཀའ་དབང་ཞིག་འཇམ་ཐིང་ངེ་དེ་དུ་སྐད་རྒྱབ་བྱས་ན་དངངས་སྐྲག་འགྲོ་ཞིག་སྐྱེ་གི་འདུག་ཡ། འོ་དེ་ད་སོ་སོ་ཨ་མ་ད་ཚར་དང་པོ་འགྲོ་ཞིག་རོ་ཡ། འདི་སྔོན་ནས་ཉམས་མྱོང་ཨེ་འདྲས་ཞུ་ཞུ་ཡོད་མ་ར། འདི་ལས་དུས་ཙམ་པ་ལ་ཅིག་ཁོ་ཀྲུང་བསྡད་བྱུང་ང་ཡ། ཁོ་ནི་ག་ག་ས་འགྲོ་ཡག་པོ་བསྡད་ཀྱི་འདུག་ར། ཨ་ནི་དཔེ་ཡག་པོ་བསྡད་སོང་ར། ཨ་ནི་ད་ཕར་ཚུར་འགྲོ་བ་མ་གཏོགས་ཅིག་ར་གཞན་པ་ཨེ་འདྲས་དཀའ་ངལ་ཨེ་འདྲས་གང་ཡང་འཕྲད་མ་སོང་། ད་ཚུར་ལོག་ཡོང་དུས་སྐབས་སུ་ལ་ཁོ་མི་དེ་ཚོ་གིས་ངང་ལག་སྤྲད། ཚ་ལུ་མ་སྤྲད། བྱི་རིལ་སྤྲད། ཁོ་རྒྱགས་ཚད་ཁྱེར་ནས་སླེབས་འདུག་བ་སྤུ་དང་ཚང་མ་ལ་ཡ་རྩེད་མོ་རྩེ་བྱས་ནས་ཟ་ཡ་འཐུང་ཡ་ཆག་ཚད་ཅིག་ཁྱེར་སླེབས་བཞག་བྱས་ནས་ནི་ཕ་ཡི་ལ་གོ་ག་ས་འགྲོ་འགྲོ་ཡ་འགྲོ་ཟེར་ར། ནི་སྐུ་ཞབས་དཀྱིལ་མ་ལ་འགྲོ། སྐུ་ཞབས་ཚོ་ཁོ་མཉམ་རྩེད་མོ་རྩེ་བྱས་ར། ཁོ་དགའ་ཐག་ཆོད་ནས་ཁོ་མགོ་དབུ་རིལ་ར། སྐུ་ཞབས་ཚོ་ཁོ་མགོ་ལ་རྩེད་མོ་ར་རྩེ། ཁོ་རང་ཚོ་མགོ་དབུ་རིལ་ར་ཡ། འོ་དེ་རེད། སྐུ་ཞབས་ཆུང་ཆུང་འདྲ་མང་པོ་འདུག་ཡ། འོ་དེ་དཀྱིལ་མ་ལ་ཁོ་རྩེད་མོ་རུ་རྩེ་བྱས་ནས་ཡ། ཨ་ནི་འོ་དེ་འདྲ་རོ་ཞིག་རེད། ད་སྤྱིར་བཏང་སོ་སོ་འདི་ཡོད་དུས་སྐབས་སུ་ལ་ཁ་སོ་ད་ཕྱི་ལོགས་ལ་འགྲོ་བྱེད་དུས་སྔོན་མ་ཡིན་ན་སོ་སོ་ད་ཕྲུ་གུ་མེད་དུས་སྐབས་སུ་ལ་ད་སོ་སོ་མ་ཞིག་གྲ་སྒྲིག་བྱུང་མ་རོ་ཡ། སོ་སོ་དུག་ལོག་ག་རེ་གྱོན་ཡ་ན་གྱོན། ཨ་ནི་ཏག་ལ་འགྲོ་ཡ་རོ། ད་ད་ལྟ་ཕྲུ་གུ་ཡོད་དུས་སྐབས་སུ་ལ་སོ་སོ་ཉམས་མྱོང་གསར་བ་ཅིག་རག་གི་འདུག་ཡ། ད་དགོང་དག་ནི་ཚང་མ་བཅམ་བཅམ་དགོས་ཡ་རོ་ཞིག་ད་དུག་ལོག་ཐོད་པ་རོ་བཅམ་ནི་ང་ཚོ་ཆབ་གདན་བཅམ་མེད་དང་ད་ཞག་རྩི་དང་ད་འདྲ་མི་འདྲ་བཅམ་དགོས་ད། ཁོང་ཚོ་ཟ་ཡ་མགོ་སྐོར་རེ་དང་ད་ད་ལྟ་དུས་ཚོད་རྩེད་མོ་རྩེ་རོ་ཞིག་ད་ཟ་ཡ་ཅིག་མགོ་སྐོར་རེ་རོ་ད་ཙག་ཙིག་གི་དེ་བཅམ་བྱས་ནས་ཡ། འོ་དེ་ཁ་སང་ནས་འོ་དེ་འདྲ་རོ་ཅིག་བྲེལ་བ་འཚུབ་འཚུབ་རོ་ཆགས་སོང་ར། སྙིང་རྗེ། ཉི་མ་ཉི་མ་ད་ཨ་མ་ཁོང་ཚོ་ད་ཕྲུ་གུ་གཉིས་གསུམ་ཆུང་ཆུང་ཡོད་དུས་ཙམ་པ་ག་འདྲ་བྱས་ན་བསམ་མེད་བཞག་ཡ། ཕྱི་ལོགས་འགྲོ་དུས་སྐབས་སུ་ལ་ཅིག་ཕྲུ་གུ་མགོ་སྐོར་རེ་རོ་མགོ་ཐོག་ཡ། འོ་ནི་ད་ང་རང་ད་ལྟ་ཕྲུ་གུ་ཡོད་དུས་སྐབས་སུ་ལ་ད་ཚོར་སླེབས་བཞག་ཡ། དགོང་དག་ནི་ཚང་མ་གྲ་སྒྲིག་བྱས་ནས་བཞག་ཕྲུ་གུ་དེ་ཚོ་ནི་ཁ་ཆུ་ཐོན་གྱི་འདུག་ཆུ་ལ་རྩེད་མོ་རྩེ་གི་འདུག་དུག་ལོག་པུས་མོ་ཚང་མ་བཙོག་པ་བཟོས་འདུག་ཡང་དུག་ལོག་བརྗེ་པོ་རྒྱག་རོགས་དང་ལག་པ་ཕྱིས་རོགས་དང་ཆུ་ལ་མ་ཚང་མ་བཅམ་ནས་བཞག་ནས་ཡ། ཁྱོག་ཚད་ཞིག་ཁྱེར་འགྲོ་དང་ཕྲུ་གུ་ཨ་མ་ལ་དུས་སྐབས་སུ་ལ་ལས་སླ་པོ་མི་འདུག་ཡ། འོ་དེ་ཚོ་ཚང་མ་བྱེད་རོགས་ཡ། སྐྱིད་པོ་ཡང་བྱུང་སོང་། ད་སོ་སོ་ལ་ཅིག་གསར་བ་རོགས་བྱེད་རོགས་ཡ། འོ་དེ་ཚོ་ཚང་མ་འདི་སྔོན་ནས་ད་འདི་ག་རེ་བ་འདི་སྔོན་ལ་ང་ཚོ་འདི་བྱེད་མྱོང་རོ་ཡོད་མ་རོགས། ད་ཨ་ཅག་ཕྲུ་གུ་དང་ཚོ་ཁོ་ཚོ་ད་ང་ཚོ་ཆུང་ཆུང་སྐབས་སུ་ལྟ་ཡོད་དེ། ཡིན་ན་ཡང་ད་རྦད་ཁོ་ར་སོ་སོ་མཉམ་དུ་བསྡད་བྱས་འདི་དེ་འདྲས་ལྟ་ཡོད་མ་ར། ཁྱུག་ཁྱུག་རིང་ལ་ད་ང་ཚོ་གུང་སེང་དང་དེ་འདྲས་སྐབས་སུ་ལྟ་རྒྱུ་མ་གཏོགས་ཅིག་གི་ཆུང་ཆུང་དེ་འདྲས་སྐབས་སུ་ནས་འདི་སོ་སོ་མཉམ་དུ་བསྡད་བསྡད་བྱས་ལྟ་ཡོད་མ་ར། ཨ་ནི་ད་ད་ལྟ་སོ་སོ་ཕྲུ་གུ་ཡོད་དུས་སྐབས་སུ་ལ་ད་ཧ་གོ་འདུག་ཡ། ཨ་ནི་ཁོ་ནི་ཡོད་ཡ། སྤེན་པ་འདྲ་བོ་ཡོད་རེད། ཆོབ་ལ་ཡང་གང་དགའ་བྲལ་ཡོད། ད་ཁོ་རང་ཁོ་རང་ཧ་གོ་མ་རེད། ད་ང་ནི་གད་མོ་ཤོར་ཡ་དགའ་བོ་ར། ཅེ་གད་མོ་ཤོར་གད་མོ་ཤོར་དུས་ཚོད་གང་ཚ་ར་གད་མོ་ཤོར་དགོས་ར། ངའི་ཨ་མ་སྐད་ཤོར་དགོས་ར། ཁྱོད་གད་མོ་དེ་ནི་སྐད་ར་ར་ཞིག་འདུག་ལེ་རེད་ཡ། ང་ནི་ཡ་གད་མོ་ར་གང་ཞིག་ཁོ་མཚམས་མཚམས་སྙིང་རྗེ་བོ་རེ་བྱེད་ཀྱི་རེད་ཡ། ཡ་ནི་འོ་དེ་ང་གད་མོ་ཡོད་འགྲོ་འདུག་མཚམས་མཚམས་ར། ཁོ་རང་ཁོ་རང་ཆོབ་ལང་གི་ཧ་གོ་མ་རེད། ད་སྤེན་པ་ཡ་འོ་དེ་རེད། ཁོ་རང་ཁོ་རང་ཆོབ་ལང་གི་ཧ་གོ་མ་རེད། ད་རང་བཞིན་གྱིས་ཅིག་ཆོབ་རོ་ཆ་འགྲོ་ཡ་བཞག་ནི་ང་ཡ་གད་མོ་ཤོར་ར། ཁོ་མཉམ་དུ་ལ་དུས་ཚོད་འོ་དེ་འདྲའི་ཁོ་རང་རྫོགས་འགྲོ་དེ་ཡ། ཨ་ནི། འོ་དེ་བཞིན་ད་སྐྱིད་པོ་ར་བྱུང་སོང་། ཁ་སང་ནས་ཡང་ཉམས་མྱོང་གསར་པ་ར་ཅིག་རག་སོང་། ད་གལ་སྲིད་ཕྱི་ལོགས་འགྲོ་འགྲོ་བྱེད་འོ་ན་ཡང་ཅིག་ད་ཨ་ལས་ད་ཁ་སང་ང་འདི་ཁྱེར་མི་འདུག་ད་རིང་ང་འདི་ཁྱེར་དགོས་འདུག་ལབ་ཡ་བརྗོད་ར་ཡ། ཨ་ལས་འདི་ཁྱེར་ན་འདི་ཡག་པོ་འདུག་ལབ་ཡ་རོ། ད་ཕ་ཡི་ཁྱེར་ན་ཕ་ཡི་བྱེད་དགོས་འདུག་ལབ་ཡ་རོ། ཚང་མ་ཅིག་ཧ་གོ་ཡ་རོ་བརྗོད་ཡ། འོ་དེ་འདྲའི་རོ་ཅིག་ཆགས་སོང་ར། སྤྱིར་བཏང་ད་ག་ལབ་རེད། དེ་ཚོ་ཚང་མ་དངོས་བྱས་ན་ཧ་གོ་ཡ་རོ། ཕྲུ་གུ་ཡོད་དུས་དེ་ཚོ་ཁྱེར་དགོས་རེད་ལ། ཨ་མ་ཚོ་ལབ་ཀྱི་འདུག་ད་ཕྲུ་གུ་ཨ་མ་ཡོད་དུས་དེ་ཚོ་ཚང་མ་གྲ་སྒྲིག་བྱེད་དགོས་རོ་ལབ་ཀྱི་འདུག་ཡ། གྲ་སྒྲིག་བྱེད་ལབ་ཡ་ལ་སྔོན་ལ་ང་ཚོ་ཅིག་སོ་སོ་སྒང་ལ་འདི་ཅིག་མ་བྱུང་བར་དུ་ལ་ཅིག་ཧ་གོ་མི་འདུག་ཡ། ག་ལབ་རེད། འདི་འཁྱེར་དགོས་ཡ་ད་འདི་འཁྱེར་མི་དགོས་ཡ་རོ། ད་སོ་སོ་ངོས་ནས་ཚོད་དཔག་བྱས་ནས་འཁྱེར་གྱི་རེད། ད་ཡིན་ནའི་དངོས་སུ་སྤུ་གུ་ཁྲིད་ནས་ཕར་འགྲོ་དུས་སྐབས་སུ་ལ་ཡ་ཡ་ད་འདི་འཁྱེར་མ་རེད་དོ། ཕ་གི་འདི་འཁྱེར་ཡོད་དོ། ཕ་གི་འདི་ཧ་གོ་ད་འདི་བྱས་ནས་ཨ་ནི་སོ་སོ་ལ་ཉམས་མྱོང་རག་ར། ཨ་ནི་ཡ་ཡ་ལས་བྱུང་མ་བདེ་བ་ཕར་ཚུར་ག་བ་འགྲོ་ཡ་ན་ཨ་ནི་ཅིག་སྟོན་ཆོག་ཆོག་རོ། ད་ཟེར་ད་ག་རེ་ན་ཅིག་ཡོད་ར། གྲ་སྒྲིག་འགྲོ་ཅིག་ཆགས་འགྲོ་གི་ད་ཡ། འོ་དེ་ཡག་པོ་ཆགས། སྐྱིད་པོ་ར་བྱུང་སོང་ཁ་སང་དེ་བ་ཡ། ཨ་ནི་བྲེལ་བ་བྲེལ་བ་ཡ་ཚུབ་ཚུབ་རོ་ཆགས་སོང་ད་ང་། ད་འོ་དེ་བྱས་ད་ད་ལྟ་ཆ་ལ་ནི་ང་ཆུ་ཚོད་ད་5་པ་ཡོད་ནི་ཡ། ང་ཉི་མ་རྟག་པར་བྱས་ཕ་གི་ལ་གཞས་དང་རོལ་ཆ་དང་དེ་འདྲ་བྱས་ནས་བསླབ་ག་འགྲོ་འགྲོ་བྱེད་ཀྱི་ཡོད། ཨ་ནི་སྐྱིད་པོ་རུ་འདུག་ད་དུས་ཚོད་འདི་ཚོ་ཡག་པོ་འགྲོ་གི་འདུག་རོ་ཡ། ཨ་ནི་འོ་དེ་འདྲ་རེད། ད་ང་གཙོ་བོ་ད་རིང་ད་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་འོ་དེ་ཡིན། ཉི་མ་ད་བཞི་འགྲོ་ཡིན་ན་ལྔ་འགྲོ་ཡིན་ན་གང་ཞིག་ཡོད་ང་ལྟ་ཡ་མ་བྱུང་། ཁ་སང་ད་དུང་ཉི་མ་གསུམ་འགྲོ་ཤི། ད་ད་ལྟ་ཉི་མ་བཞི་པ་ཡིན་ན་ལྔ་པ་ཡིན་ན་ག་ཚོད་ཅིག་འགྲོ་ཡིན་ཟེར་བརྙན་ཐུང་བླུགས་མི་འདུག་ངེད་ཀྱིས། ཨ་ནི་འོ་དེ་ད་རིང་ཅིག་བཟོས་ཤེ་ན་བསམ་སོང་། ད་ཁ་སང་ནས་ག་རེ་བྱས་ཡོད་དམ་མེད་ཅིག་ཡོད་ར། འོ་དེ་འདྲ་བྱས་ནས་ཨ་ནི་འོ་དེ་འདྲའི་འགྲོ་ཅིག་བྱས་བསྡད་ཡོད། དེང་སང་འགྲོ་ཆ་བཞག་ན། ད་མ་འོངས་པ་ཨ་ནི་ང་ད་ལྟ་བརྙན་ཐུང་བཟོ་གི་བཟོ་གི་བྱེད་ཀྱི་ཡིན། རྣམ་པ་ཚོ་མཐོང་གི་རེད། ད་འདི་རྗེས་ལ་མུ་མཐུད་ནས་ཨ་ནི་ང་བརྙན་ཐུང་བཟོ་གི་བཟོ་གི་བྱེད་ཀྱི་ཡིན། ཨ་ནི་འོ་དེ་རེད་ཡིན། ཨ་ནི་ད་དམིགས་བསལ་གང་ཞུ་ཡ་མི་འདུག་ད་རིང་ད་ད་ག་རང་འགྲོ་ཆགས་སོང་བརྙན་ཐུང་ཡོད། རྣམ་པ་ཚོ་ཚང་མ་ད་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྗེས་མ་བརྙན་ཐུང་མུ་མཐུད་ནས་ཨ་ནི་ཁ་སོ་རེ་མགྱོགས་པོ་མགྱོགས་པོ་བླུག་ཡས་ཀྱི་ཐབས་ཤེས་བཏང་གི་ཡིན། ད་ལྟ་འདི་ལ་ཏོག་ཙམ་ད་དུས་ཚོད་མང་པོ་འདྲ་ཞིག་འགོར་སོང་ཡ། ཨ་ནི་འདི་རྗེས་ལ་ཨ་ནི་ང་བརྙན་ཐུང་བཟོས་ནས་སྟོན་གི་སྟོན་གི་བྱེད་ཀྱི་ཡིན། རྣམ་པ་ཚོ་གཟིགས་གི་གཟིགས་གི་གནང་ལགས། དམིགས་བསལ་གང་ཞུ་ཡས་མེད་ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།